གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་རྒྱལ་སྤྱིའི་ལྟེ་གནས་ཁང་དུ་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་ཐོག་བཀའ་སློབ་ཞིག་སྩལ་གནང་བའི་སྐབས། རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ནང་ཞི་བདེ་དང་ཆོས་ལུགས་ཀྱི་རྨང་གཞི་བརྟན་པོ་ཡོད་པར་བརྟེན། རྒྱ་གར་དེ་འཛམ་གླིང་ནང་དམངས་གཙོའི་ལམ་ལུགས་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཡོད་པ་དང་། ཁྱིམ་མཚེས་རྒྱལ་ཁབ་གཞན་དག་དང་བསྡུར་ན། རྒྱ་གར་ནང་དམངས་གཙོའི་ལམ་ལུགས་དེའི་འོག་ཏུ་ཞི་བདེ་བརྟན་ལྷིང་གི་རྣམ་པ་ཞིག་མངོན་ཐུབ་ཀྱི་ཡོད་པ་སོགས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིའི་ཇི་ནི་ཝར་ཞབས་སོར་འཁོད་གནང་མཛད་བཞག། བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་དམ་འབུལ་མཛད་སྒོ་གྲུབ་ནས་ཉི་མ་གཉིས་ཕྱིན་པའི་རྗེས་སུ། འདི་ག་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་གནས་ཚུལ་ཁག་ཅིག་བཅར་འདྲི་ཞུས་པའི་སྐབས། བཀའ་བློན་ཁྲི་པ་མཆོག་ནས་གསུངས་དོན། གནད་དོན་ག་འདྲ་ཞིག་ཐག་གཅོད་བྱས་པའི་སྐབས་ལ་གཟབ་གཟབ་སིབ་སིབ་དང་ཏན་ཏན་ཏིག་ཏིག་བྱས་ནས་ཐག་གཅོད་བྱ་རྒྱུ། གཙོ་ཆེ་ཤོས་དེ་ངས་ཁ་ཉིན་དམ་འབུལ་བྱས་པའི་སྐབས་བཤད་པ་ལྟར། ཉིན་མོ་དེ་རིང་ནས་བཟུང་བོད་ནང་རང་དབང་སླར་གསོ་བྱ་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུ་ཡག་སོགས་ཀྱི་ལས་དོན་དེ་དག་དེ་རིང་ནས་འགོ་བཙུགས་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་ཤ་ཁྲག་གཅིག་པའི་བོད་མི་མང་རྣམས་བོད་ནང་སྡུག་བསྔལ་ཞེ་དྲག་མྱངས་ནས་བསྡད་ཡོད་རེད་ལ། ཁོང་ཚོས་རེ་བ་ཡང་ཞེ་དྲག་གནང་གི་ཡོད་རེད། འདི་དག་གཞིར་བཟུང་ནས་ལས་དོན་བསྒྲུབ་རྒྱུ་ཡིན་པ་སོགས་བཀའ་སློབ་སྩལ་གནང་བཞག། ཕྱི་ཚེས་11ཉིན་བོད་པའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་དང་། སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དབུས་བོད་མི་མང་གི་སྤྱི་འཐུས་ཚོགས་གཞོན་དང་སྤྱི་འཐུས་ཁག་ཅིག། དེ་བཞིན་ལྷན་ཁང་ཁག་གི་དྲུང་ཆེ་སོགས་མི་སྣ་80ཙམ་ཚོགས་འདུ་དེར་མཉམ་ཞུགས་གནང་བཞག། ཚོགས་འདུའི་ཐོག་བཀའ་བློན་ཁྲི་པ་མཆོག་གིས་གསུང་བཤད་གནང་བའི་སྐབས། ད་ཕན་བོད་མིའི་མཉམ་འབྲེལ་གྱིས་སྤྱི་ཚོགས་ནང་ཕན་ཐོགས་ཆེན་པོ་ཞེ་དྲག་གནང་བཞག། མ་འོངས་པར་ཡང་ལས་དོན་ག་འདྲ་ཞིག་ཡིན་རུང་ཐམས་ཅད་ཁྲིམས་མཐུན་ལག་བསྟར་བྱ་རྒྱུ་དེ་གལ་འགངས་ཧ་ཅང་གི་ཆེན་པོ་ཡིན་པ་སླར་ཡང་དྲན་སྐུལ་གནང་ནས་གསུངས་བཞག། རྒྱ་ནག་ནི་ཨེ་པལ་རྟགས་ཅན་གྱི་ཀམ་པུ་ཊར་ཚོང་ཁང་རྫུན་མ་དང་འཛམ་གླིང་ཐོག་དངོས་ཟོག་རྫུན་མ་ཐོན་ས་གཙོ་བོ་དེ་ཡིན་པ་ཤོད་ཀྱི་ཡོད་པ་དང་། ན་ནིང་ཡོ་རོབ་ནང་རྒྱ་ནག་ནས་ནང་འདྲེན་བྱས་པའི་དངོས་ཟོག་ཁག་ཅིག་ལ་ཞིབ་བཤེར་བརྟག་དཔྱད་བྱེད་དུས་དངོས་ཟོག་བརྒྱ་ཆ་80ཐམ་པ་རྫུན་མ་ཡིན་པ་ཤེས་རྟོགས་ཐུབ་ཡོད་པ་རེད། ཨར་ལིན་ཊོན་ཝི་ཇི་ནི་ཡ་གི་རྒྱལ་ཁབ་ཀྱི་ཤེས་རིག་བདག་དབང་གི་ལྟེ་གནས་ཁང་ནས་གསུངས་ན། འདས་པའི་ལོ་ལྔའི་ནང་ཨ་མི་རི་ཀའི་ནང་དངོས་ཟོག་རྫུན་མ་བརྒྱ་ཆ་80ཐམ་པ་རྒྱ་ནག་ནས་ནང་འདྲེན་བྱས་པའི་གྲས་ཤིག་རེད་འདུག་ཅེས་དང་། ཡང་དཔལ་འབྱོར་མཁས་པ་ཁག་ཅིག་གསུང་ཡག་ལ། དངོས་ཟོག་རྫུན་མ་བཙོངས་པའི་གྲས་སུ་ཀམ་པུ་ཊར་མཉེན་ཆས་ནས་གྱོན་ཆས་རྫུན་མ་བཅས་ཀྱིས་རྒྱ་ནག་གི་རྒྱལ་དམངས་ཐོན་སྐྱེད་ཀྱི་སྤྱིའི་རིན་ཐང་བསྡོམས་འབོར་གྱི་བརྒྱ་ཆ་8ཟིན་གྱི་ཡོད་པ་རེད། ཆེད་ལས་པས་ཚོད་དཔག་གནང་ཡག་ལ། རྒྱ་ནག་གི་དངོས་ཟོག་རྫུན་མ་བཟོས་པ་དེས་ཕྱིའི་རྒྱལ་ཁབ་ཁག་གི་ཚོང་དོན་ཁག་ལ་ལོ་རེར་ཨ་རིའི་ཌོ་ལར་དུང་ཕྱུར་200ཙམ་གྱོང་གུན་གཏོང་གི་ཡོད་པ་རེད་འདུག། ལྷན་རྒྱས་རྣམ་པ་ཚོ། གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་ལ་མཇལ་ཡོང་། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།